རྒྱ་ནག་གི་ཆབ་སྲིད་གྲོས་མོལ་ཚོགས་ཆེན་དང་མི་དམངས་འཐུས་མི་ཚོགས་ཆེན་གཉིས་ནི་ཟླ་བ་འདི་གི་ཟླ་སྟོད་དུ་འགོ་ཚུགས་ཏེ་ཚེས་13གྱི་ཉིན་དང་15གི་ཉིན་རིམ་པར་གྲོལ་བ་རེད། རྒྱ་ནག་གི་དམར་ཤོག་ཚོགས་པའི་ཚོགས་ཆེན་ཐེངས་19པའི་སྔོན་གྱི་ཚོགས་ཆེན་གཉིས་ཟེར་བ་འདི་གི་སྟེང་དུ། རྒྱ་ནག་གི་མ་འོངས་འགོ་ཁྲིད་གསར་བ་སུ་ཡིན་གྱི་སྔོན་བརྡ་ཅི་ཞིག་ཐོན་ཡོད་པ་དང་། ཡང་རྒྱ་ནག་གི་ཆབ་སྲིད་སྲིད་ཇུས་ཀྱི་འགྱུར་ཕྱོགས་ཀྱི་སྟེང་ནས་རྟགས་མཚན་ག་རེ་ཐོན་ཡོད་པའི་ཐད་ནས་བགྲོ་གླེང་ཞུ་རྒྱུ་ཡིན། བརྗོད་བྱ་འདི་གི་སྟེང་བགྲོ་གླེང་ཞུ་བར། འདི་ག་ཨ་རིའི་རླུང་འཕྲིན་ཁང་གི་རྩོམ་སྒྲིག་པ་ཚེ་བརྟན་དབང་ཕྱུག་ལགས་གདན་འདྲེན་ཞུས་ཡོད། ཚེ་བརྟན་དབང་ཕྱུག་ལགས། ད་རྒྱ་ནག་གི་ཚོགས་ཆེན་གཉིས་ད་རག་བར་དུ་མི་མང་པོ་ཞིག་ཉམས་ཞིབ་པ་ཅིག་གིས་བྱས་ན་དཔེ་ཚོགས་ཆེན་གལ་ཆེན་པོ་ཞིག་ཆགས་ཀྱི་རེད་ཟེར་ནས་མི་མང་པོ་ཞིག་གིས་དོ་སྣང་བྱས་ཡོད་རེད། ད་ཚོགས་ཆེན་འདི་གཉིས་ཀ་མཇུག་བསྡུས་པ་ཡིན་ཙང་འདིའི་ནང་གི་ཅིག་དམིགས་བསལ་གྱི་དོ་སྣང་བྱ་དགོས་ས་ག་རེ་ཞིག་བྱུང་སོང་། ད་རྒྱ་ནག་རྒྱལ་ཡོངས་མི་དམངས་འཐུས་མི་ཚོགས་ཆེན་དང་ཆབ་སྲིད་གྲོས་ཚོགས་ཀྱི་ཚོགས་འདུ་འདི་གཉིས་གཉིས་ཆར་ལོ་ལྟར་བྱས་ཟླ་བ་གསུམ་པའི་ནང་ཚོགས་ཀྱི་ཡོད་རེད། ད་རྒྱ་ནག་གཞུང་གི་འགྲོ་སྟངས་རེད་ཟེར་བྱས་ད་ག་ཚོད་རེད་ཚིག་རེ་བལྟས་པ་ཡིན་ད། ཨ་ནི་ཅིག་མི་དམངས་འཐུས་མི་ཚོགས་ཆེན་འདི་མི་དམངས་ཀྱི་འཐུས་མི་ད་བར་ནུབ་ཕྱོགས་རྒྱལ་ཁབ་དག་ཡིན་ན་གྲོས་ཚོགས་ཀྱི་འཆར་གཞི་དེ་དང་ད་ཁྲིམས་བཟོ་མཁན་དང་དེ་ག་ཡིན་ཟེར་གྱི་ཡོད་རེད། ཆབ་སྲིད་གྲོས་ཚོགས་དེ་ཡིན་ན་གཞུང་ལ་ཡ་ད་སློབ་སྟོན་དང་ཅིག་བསམ་འཆར་འབུལ་མཁན་ཅིག་ཡིན་ཟེར་གྱི་ཡོད་རེད། ད་ཡིན་ན་ལས་དོན་དངོས་ཐོག་ལ་ཡ་ཚང་མས་ཤེས་ཤེས་པ་རེད། དེ་རེད། དེ་གཉིས་གཉིས་ཆར་ལོག་གི་ག་ཚོད་རེད་ཅིག་གི་དངོས་གནས་ཀྱི་ནུས་པ་ཟེར་གྱི་ཧ་ལམ་ཅིག་མི་འདུག་ཟེར་ནས་ལས་ག་ཚོད་རེད་ཅིག་ཕལ་ཆེར་འདི་ལབ་ཆོག་ག་ཅིག་རེད་བསམ་གྱི་འདུག་དེ་འདྲ་སོང་ཙང་ཅིག་གི་ལོ་ལྟར་ཅིག་གི་ཆབ་སྲིད་གྲོས་ཚོགས་དང་དེ་ཚོའི་ཐོག་ལ་ཡ་ཞིབ་འདེད་ཀྱི་གནས་ཚུལ་གསར་པ་དང་འདི་ཆེན་པོ་འདི་གང་ཡང་ཡོང་གི་ཡོད་མ་རེད། ད་སྔ་མོ་ཡིན་པ་ཡིན་ན་དཔེར་ན་ཆ་བཞག་ན་དམིགས་བསལ་གྱི་འདི་ཁྲིམས་འདི་གསར་པ་འདི་བཟོ་ཡ་ཡོད་པ་ཡིན་ན་ད་ཁྲིམས་བཟོས་གང་ག་གཏན་འཁེལ་ད་གཞུང་གི་གང་ག་བྱས་ཚར་ནས་ཚོགས་འདུ་དེ་ཚོའི་སྒང་ལ་ཡ་མཐའ་མ་དེ་ཡིན་ན་ག་ཚོད་རེད་ད། ཅིག་གི་ལག་པ་བརྐྱངས་བྱས་ཡིན་ནའང་ཚང་མ་ལོག་གི་ཐག་བཅད་ཡ་ཙང་ཨ་ནི། དེ་ནས་དམིགས་བསལ་ཅིག་ཡིན་ན་ད་ལོའི་དེ་འདི་ག་རེ་འདུག་ཟེར་ན་ད། མ་འོངས་པའི་ལོ་ལྔའི་རིང་ག་གི་ཨ་ནི་དཔལ་འབྱོར་གྱི་འཆར་གཞི་དང་དེ་གས་དེ་དང་ཨ་ནི་འདས་པའི་ལོ་ལྔའི་ཨ་ནི་ནང་ལོགས་དཔལ་འབྱོར་འཆར་གཞི་ལ་ཡ་ད་མཇུག་བསྡོམས་བྱེད་ཡ་དང་དེ་འདྲས་ཀྱི་ཨ་ནི་ལས་དོན་གྱི་སྙན་ཐོ་ཅིག་ཕུལ་ཡོད་རེད། དེ་འདྲས་ཅིག་མ་གཏོགས་གཅིག་གི་ད་ག་ཚོད་རེད་གཞན་པ་ཅིག་ག་རེ་འདུག་ཟེར་ན་དེ་འདུག་བསམ་གྱི་འདུག་འདོད་པ་གསར་འགྱུར་བརྒྱུད་ལམ་མང་ཆེ་སྒང་ལ་ཡ་ལབ་ཤག་ད་དེ་མངོན་གསལ་དོད་པོ་རེད་ཤག་གཅིག་གིས་རྒྱ་ནག་གི་དངོས་གནས་བྱས་ན་80་གྱ་གྲངས་ད་བར་རེ་བ་བྱས་པ་ནི་མི་དམངས་འཐུས་མི་ཚོགས་ཆེན་ཟེར་མཁན་དེ་ཁོའི་ནུས་པ་དེ་ཆེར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 ་ག་ལེར་བཏང་བྱས་70་དོན་གྲངས་ཀྱི་འགོ་སྟོད་འདོད་པ་ནང་དུ་བར་ད་ལྟ་རྒྱ་ནག་གི་ས་ཁུལ་མང་པོའི་ནང་ལོགས་ལ་ཡ་ད་གཅིག་གི་བང་རིམ་གྱི་ཨ་ནི་ས་གནས་རང་གི་མི་དམངས་འཐུས་མི་ཚོགས་ཆེན་ད་ཐད་ཀར་འོས་འདེམས་བྱས་འདི་བྱུང་བ་རེད་བ། རེད། ད་ད་ལྟ་མར་ཕྱི་མིག་བལྟས་ད་ལོ་30་ཕྱིན་ཚར་བའི་རྗེས་ལ་ཡ་ཡར་ཡར་འགྲོ་རྒྱུའི་ཚབ་ལ་ཡ་ད། ལོ་5་གོང་དང་ལོ་10་གོང་དང་ལོ་20་གོང་དང་བསྡུར་བ་ཡིན་ན་མི་དམངས་འཐུས་མི་ཚོགས་ཆེན་གྱི་ག་ཚོད་རེད། དང་ཆབ་སྲིད་གྲོས་ཚོགས་ཀྱི་མིའི་བསམ་འཆར་འདོན་ཡག་དང་མི་དམངས་ཀྱི་ཚབ་བྱས་ནས་སྐད་བཤད་དེ་ཧ་ལམ་སྡུག་རུ་སྡུག་རུ་ཕྱིན་པའི་བཟོ་འདྲ་ད་ལོ་དེ་དེ་བས་མངོན་གསལ་དོད་པོ་ཆགས་ཡོད་ས་རེད། རེད་ལགས་སོ། ད་ད་ལོ་གི་ཚོགས་ཆེན་འདི་གཉིས་ཀ་ཡང་ཅིག་ཕྱི་རྒྱལ་གྱི་གསར་འགྱུར་བརྒྱུད་ལམ་ཁག་ནང་དོ་སྣང་བྱ་གི་ཡོད་རྒྱུ་མཚན་གཅིག་དེ་ད་རྒྱ་ནག་གི་ཏང་གི་ཅིག་དམར་ཤོག་ཚོགས་པ་གི་ཚོགས་ཆེན་ཐེངས་19པ་ད་ལོ་ལོ་སྨད་ལ་ཚོགས་ཀྱི་ཡོད་ཙང་ཡང་འགོ་ཁྲིད་ཀྱི་ཕྱོགས་ནས་འདིའི་ནང་གི་ཅིག་སྔོན་བརྡ་ཅིག་ཡོང་གི་རེད་ཟེར་ཏེ་ལབ་ཀྱི་ཡོད་རེད་བ། རེད་རེད་རེད། ད་དེ་ངས་བྱས་ན་གཅིག་དེ་རེད་ཤག་རེད་རེད་ཤག་བསམ་གྱི་འདུག་ཡ་མཚན་པོ་ག་ཚོད་རེད། ཁོ་ཚོགས་འདུ་ཁོ་རའི་ནང་ལོགས་ལ་ཡང་ནང་དོན་རེ་བཤད་མེད་དུས་ད་གསར་འགོད་པ་མང་པོ་ཞེ་པོ་ཡོང་གི་རེད། རྒྱལ་སྤྱིའི་ཐོག་གི་དོགས་པ་ཚགས་པར་ཆེ་ཆེ་བཤད་བསྡད་ཀྱི་འདུག་གསར་འགོད་གང་ཕ་གིར་སླེབས་ཀྱི་ཡོད་རེད། ཨ་ནི་ཕྱི་རྒྱལ་གྱི་གསར་འགོད་པ་ནམ་རྒྱུན་འདི་རྒྱ་ནག་ལ་འགྲོ་ཡ་མེད་མཁན་འདི་ད་རིང་གོ་སྐབས་རེ་ཟིན་བྱས་འགྲོ་མཁན་མང་པོ་ཡོད་རེད། དེ་རིང་ཁ་སང་ཧོང་ཀོང་དང་ཐའེ་ཝན་གྱི་གསར་འགོད་པ་མང་པོ་ཡོང་གི་རེད། བྱས་ཙང་གསར་འགོད་པ་མང་པོ་ཞེ་པོ་ཡོང་དུས་ཙམ་པ་ཕ་གིར་ཡ་གཅིག་གི་གནས་ཚུལ་རེ་ལྟ་དུས་ཙམ་པ། ཁོ་དོན་དག་ངས་ད་གིན་ཞུས་པ་ནང་བཞིན་བྱས་དངོས་གནས་ཀྱི་དོན་དག་གང་བཤད་ཡ་མེད་དུས་ཙམ་པ་མང་པོ་ཅིག་གིས་ཅིག་དཔོན་པོ་སུ་སུའི་འཁྲིས་བསྡད་འདུག་ཨ་ནི་སུ་ཐོན་གྱི་འདུག་སུ་ཐོན་མ་སོང་དེ་འདྲ་བལྟས་བྱས་ད་ལོ་དམིགས་བསལ་དེ་ཡང་དེ་ཁྱེད་རང་གསུངས་ནང་བཞིན་རེད། ད་ལོའི་ལོ་མཇུག་ལ་ཡང་དངོས་གནས་རྒྱ་ནག་གི་ཆབ་སྲིད་དང་དངོས་གནས་ཐད་ཀར་འབྲེལ་བ་ཡོད་པའི་ད་ཚོགས་འདུ་འདི་རྒྱ་ནག་དམར་ཤོག་གི་ཚོགས་འདུ་སྐབས་19ཚོགས་ཀྱི་ཡོད་རེད། བྱས་ཙང་འདིའི་སྐབས་ལ་ཡ་སུ་ཞི་ཅིན་ཕིང་མཉམ་དུ་ཡ་ཅིག་འཕར་གྱི་རེད་མ་ཅིག་བྱས་དེ་འདི་དམིགས་བསལ་ད་རིང་ག་ཚོད་རེད། ང་རང་ཚོ་བོད་པ་དང་འབྲེལ་བ་ཡོད་པ་བཟོ་རེད་ད། གཅིག་ལ་ཡ་ག་རེ་འདུག་ཟེར་ན་མི་ཚང་མ་ལོག་དོ་སྣང་བྱས་གཙོ་གཅིག་ཡིན་ན་ཁྲེན་ཆོན་གོ། འདི་ངས་བོད་རང་སྐྱོང་ལྗོངས་ཀྱི་དམར་ཤོག་གི་འགོ་ཁྲིད་ད་དེ་རིང་ཁ་སང་ཤིན་ཅང་ག་རེ་དམར་ཤོག་དེ་སླེབས་བསྡད་ཡོད་རེད་བ། རེད། བྱས་བྱས་ཡིན་ན་མང་པོ་གཅིག་ཟེར་ཡ་བྱས་ན་ཁྲེན་ཆོན་གོ་ཡིན་ན་ད་སྐབས་19པའི་དེ་ཚོགས་འདུའི་སྐབས་ཡིན་ན་རྒྱ་ནག་གི་ཨེ་ནི་དམར་ཤོག་གི་དབུས་ཆབ་སྲིད་ལྷན་ཁང་གི་ཨེ་ནི་ཨུ་ཡོན་གྱི་གྲས་ལ་ཡ་ཡིན་ན་བསྐོ་གི་རེད་ཟེར་སོ། ད་འདི་འདི་ཟེར་གོ་མ་རེད་ད། རྒྱུན་ལས་མི་བདུན་འབྱོར་བ་འདི་ན་བསྐོ་གི་ཟེར་གོ་མ་རེད་ད། རེད། རྒྱུན་ལས་མི་བདུན་མ་ཡིན་པའི་མི་20་རྩ་གྲངས་ཡོད་པའི་འདི་ལྷན་ཁང་འབྱོར་རེད། རེད། འདིའི་ཚོགས་མིའི་གྲས་ལ་ད་འདི་ཕལ་ཆེར་བསྐོ་མདོག་ཁ་པོ་རེད་བསམ་འདུག་ག་རེ་ཟེར་ན་འདི་བསྐོས་པ་ཡིན་ནའི་ཧང་སང་གི་མ་རེད། འདི་སྔོན་གྱི་ཤིན་ཅང་གི་འགོ་ཁྲིད་ཨ་ནི་ཀྲང་ཁྲུན་ཞན་དང་ཝང་ལུའུ་ཆོན་དེ་ཚོ་གང་ག་ལོག་འདི་ག་རེ་ཟེར་ཆབ་སྲིད་ཅུས་ཀྱི་ཡིན་ན་ཨུ་ཡོན་གྲས་རེད། བྱས་ཙང་ཕལ་ཆེར་ཁྲེན་ཆོན་གོ་ད་རེས་བསྐོ་མདོག་ཁ་པོ་རེད་ཟེར་མང་པོ་ཅིག་དོ་སྣང་ཞེ་པོ་ཅིག་བྱེད་ཀྱི་འདུག་རེད་ལགས་སོ། ད་ཁྲེན་ཆོན་གོ་རེད། ད་ང་རང་ཚོ་ཤིན་ཅང་གི་གནས་ཚུལ་དང་རང་སྟེང་ག་ལེ་ག་ལེ་ནས་བཤད་མཁན་དང་པོ་དེ་དཔལ་འབྱོར་གྱི་ཐད་ནས། ད་ད་ལོ་ཅིག་ཕྱི་ལོགས་ཀྱི་གསར་འགྱུར་བརྒྱུད་ལམ་ཁག་ཐོན་པ་ཡིན་ན་རྒྱ་ནག་གི་དཔལ་འབྱོར་འཕེལ་ཚད་དེ་ཅིག་ ད་གཏན་འབེབས་བྱེད་ཡ་གི་དམིགས་ཚད་དེ་དམའ་མོ་ཡིན་པ་གི་གསར་འགྱུར་ཞིག་འདུག་དེ་ག་རེད། ད་གཅིག་བྱེད་དུས་དམའ་བ་རེད། ག་ཚོད་རེད། དྲུག་ཚེག་ལྔ་ནས་ཡིན་ན་བདུན། ད་དེ་སྔོན་ལ་ཡ་རྒྱ་ནག་མགྱོགས་གས་གང་འདུག་པ་ལ་10%་ཙམ་དེ་ལོ་རེ་རེ་ཡ་འཕར་གི་ཡོད་རེད་པ། རེད། ད་ད་རིང་གི་ཁོང་ཚོས་བསྟན་དེ་བྱས་ཏེ་ཟླ་ཉིན་ལ་ད་ལོ་འདས་པའི་ལོ་དེ་ལས་ཡིན་ན་ཏིག་ཙམ་ཅིག་མར་དམའ་རུ་བཏང་པའི་བཟོ་འདྲ་འདུག་ད་ཡིན་ནའི་ལས། ཕྱོགས་གཞན་པ་ཞིག་ནས་བལྟས་པ་ཡིན་ན་དཔལ་འབྱོར་གྱི་རིག་པའི་ཐོག་པ་མཁས་པ་ཚོས་རྒྱ་ནག་གི་དཔལ་འབྱོར་གྱི་ད་ལྟའི་གནས་སྟངས་དེ་བལྟས་པ་ཡིན་ན་ད་དུང་གཅིག་བྱས་ན་མཐོ་དྲགས་ཡོད་རེད་ཟེར། དེ་རིང་ཁ་སང་དངོས་གནས་ཀྱི་རྒྱ་ནག་གི་དཔལ་འབྱོར་གྱི་ད་ག་ཚོད་རེད། ལོ་རེའི་འཕེལ་ཚད་འབྱོར་བ་དེ་གཅིག་བྱས་ན་ད་གི་དེ་ཟིན་པོ་ཨ་ཡོད་ཟེར་བྱས་ཟེར་མཁན་མང་པོ་འདུག་ད་ཡི་དོ་བ་ལ་ཡང་ནུབ་ཕྱོགས་རྒྱལ་ཁབ་ཀྱི་དོ་རྒྱ་ནག་གི་དཔལ་འབྱོར་སྐོར་ལ་ཡང་ཞིབ་འཇུག་བྱེད་མཁན་མང་པོ་ཅིག་གིས་ད་མཇུག་མ་ལོ་ལྔའི་ནང་ལོགས་ག་འདྲ་བྱེད་ཀྱི་མེད། ད་ལོ་གསར་པ་དེ་ནང་ལ་ཡང་འཕེལ་ཚད་ག་ཚད་ཡོང་གི་མེད། ད་ཁོང་ཚོས་ད་གི་དོ་སྣང་བྱེད་ཀྱི་མི་འདུག་དོ་སྣང་ཆེ་ཤོས་ག་རེ་འདུག་ཟེར་ན་ད་འདས་པའི་ལོ་ལྔ་དེ་ག་རེ་ཡིན་ཟེར་ན། ལོ་ལྔའི་གོང་ལ་ཡ་ད་ཞི་ཅིན་ཕིང་རྒྱ་ནག་གི་དམར་ཤོག་གི་ད་འགོ་ཁྲིད་གཙོ་བོ་བྱས་བྱས་ཡིན་ན་སྐབས་དེ་ད་གནས་ཚུལ་མང་པོ་ཅིག་མི་ད་རེ་བ་མང་པོ་ཞེ་པོ་ཅིག་ཞི་ཅིན་ཕིང་གིས་ད་ཆབ་སྲིད་བསྒྱུར་བཅོས་གཏང་གི་རེད་ཟེར་མཁན་ད་རེ་བ་མང་པོ་བྱས་པ་རེད། རེ་བ་དེ་ཚོའི་དཀྱིལ་ནས་མངོན་གསལ་གྱི་དོད་ཤོས་གཅིག་ཡིན་ན་ཞི་ཅིན་ཕིང་ཁོ་རང་དེ་སྲིད་འཛིན་ག་རེ་དམར་ཤོག་འགོ་ཁྲིད་བྱས་ཚར་དེ་ཡིན་ན་དཔལ་འབྱོར་བསྒྱུར་བཅོས་ཀྱི་འཆར་གཞི། མ་འོངས་པའི་ཅིག་གི་ད་ག་ཚོད་རེད། ལམ་སྟོན་བཟོ་འདྲ་ཅིག་ཁོ་ཚོ་དོན་ཚན་ཕལ་ཆེར་40་གྲངས་ཡིན་པའི་འདི་འདྲ་བྱས་པ་ཅིག་བཏོན་བྱས། འདིའི་ནང་ལོགས་ལ་བལྟས་པ་ཡིན་ན་ད་སྐབས་དེ་དངོས་གནས་རྒྱ་ནག་དཔལ་འབྱོར་ལ་ཡ་ད་ཆབ་སྲིད་འགྱུར་ལྡོག་གཏང་གི་ཡོད་ནའི་མེད་ནའི་དཔལ་འབྱོར་དེ་འགྱུར་ལྡོག་ཆེན་པོ་ཞེ་པོ་ཅིག་བཏང་། ད་འདི་ནི་འདི་ཡིན་ན་དམིགས་བསལ་ཡིན་ན་ཞི་ཅིན་ཕིང་གིས་ཡིན་ན་དཔལ་འབྱོར་དེ་ཡིན་ན་ཁྲོམ་རར་གཙོ་བོ་བསྟེན་གྱི་ཡིན། ད་དེ་ལབ་ཡ་བྱས་པ་ཡིན་ན་སྐབས་དེ་མི་མང་པོ་ཅིག་ཟེར་ཡ་བྱས་པ་ཡིན་ན་སྔས་མ་80་གྲངས་དང་90་སྐོར་གྲངས་རྒྱ་ནག་དཔལ་འབྱོར་ཡར་རྒྱས་མགྱོགས་པོ་ཞེ་པོ་ཕྱིན་པ་རེད། དེ་ཚོ་མང་པོ་ཅིག་སྒེར་གྱི་ག་ཚ་བཟོ་ཚོང་ལས་ཁང་དང་དེ་ཚོ་ལ་བརྟེན་འོ་མེད་ཕྱི་རྒྱལ་བཟོ་ཚོང་ལས་ཁང་བརྟེན་ཡར་རྒྱས་ཞེ་པོ་ཕྱིན། གཞུག་གུ་དེ་ཡིན་ན། ད་ཧུའུ་ཅིན་ཐའོ་སྐབས་ལ་ཡིན་པའི་མཐའ་མ་དེ་ལོ་ལྔ་ཙམ་ནང་ལོགས་ལ་ཡ་ད་གཞུང་གཉེར་གྱི་བཟོ་ཚོང་ལས་ཁང་ཆེན་པོ་དེ་ཚོ་ཞེ་པོ་ཆེར་ཕྱིན། སྒེར་གྱི་དེ་ཚོ་ཡིན་ན་ཤུགས་ཆུང་ཆུང་འགྲོ་གི་ཟེར་དེ་འགྱུར་ལྡོག་བཏང་དགོས་ཚུལ་ཟེར་མི་འབོད་སྐུལ་ཞེ་པོ་ཅིག་སྐོར་འདི་ལ་འབོད་སྐུལ་འདི་ལ་ཡ་འགྱུར་ལྡོག་བཏང་ཡག་ཡིན་པའི་རྣམ་པ་འདི་གི་གང་ལྟར་ད་ཞི་ཅིན་ཕིང་གིས་དེ་འཆར་གཞི་ཞིག་བཏོན་ཡོད་རེད། དེ་དང་མི་དེ་གས་དེ་དེ་ཡོང་གི་རེད་བསམ། ད་ད་རིང་མི་ཚང་མ་ལོག་གིས་ད་ད་ལྟ་འཇོག་ག་ཚོད་རེད་མ་ཕྱོགས་བསྡོམས་བྱེད་ཡག་དུས་ཚོད་ཅིག་རེད། ད་མ་ཕྱི་མིག་ལྟ་དུས་ཙམ་པ་ད་ཆབ་སྲིད་བསྒྱུར་བཅོས་དེ་ད་མི་རོ་སྟོང་པ་རེད། ད་ག་གེ་སྡུག་རུ་མི་ཤེས་ཡར་ཕྱིན་ཡོད་མ་རེད། དཔལ་འབྱོར་བསྒྱུར་བཅོས་བྱེད་ཀྱིན་བྱས་ཁོ་རང་གི་དངོས་གནས་དཔེ་ད་གཅིག་གི་གནད་དོན་རིམ་པ་རིམ་པ་བྱས་བྱས་དཔེ་ད་དོན་ཚན་40་བཏོན་ཀྱོག་དེ་ག་དེ་མ་ཕྱི་མིག་ལྟ་དུས་ཙམ་པ་འདི་ནང་ནས་གལ་ཆེ་ཤོས་དེ་གཞུང་གཉེར་གྱི་ཨ་ནི་བཟོ་ཚོང་ལས་ཁང་དེ་ཚོ་ག་ཚོད་རེད། ད་ཆུང་བཏང་ཡ་ད་དེ་ཚོ་ཡིན་ན་རྩ་བ་ཉིད་ནས་ཁོ་རང་བྱུང་ཡོད་མ་རེད། ད་གང་ལྟར། དཔལ་འབྱོར་གྱི་ད་ལྟའི་གནས་སྟངས་འདི་ག་ཚོད་རེད་ཅིག་གི་ཁོའི་ཕ་གིའི་ཅིག་སྒྲོམ་གཞིར་འབྱོར་བ། གཞུང་གཉེར་དེ་ཤུགས་ཆེན་པོ་བྱས་སྒེར་གྱི་ཤུགས་ཆུང་ཆུང་བྱས་འབྱོར་བ་འདི་ད་དུང་ཡིན་ན་ལོ་ལྔའི་གོང་དང་གཅིག་པ་བྱས་བྱས་གང་ལྟར་ཞི་ཅིན་ཕིང་གིས་འདས་པའི་ལོ་ལྔའི་ནང་ལོགས་ལ་ཡ་དཔལ་འབྱོར་ཐོན་རྫས་ད་སྒོར་སྒོར་འགྲོ་ཡ་འདི་ད་ཁོ་དཔལ་འབྱོར་ཆོས་ཉིད་ཡིན་གྱི་འདུག་ལ། ཡིན་ནའི་དཔལ་འབྱོར་ལ་བསྒྱུར་བཅོས་བཏང་ཡ་དེ་གི་ལྟ་ངེས་ས་དེ་གི་དེ་ཧ་ལམ་ཅིག་གི་རྒྱ་ནག་གི་དངུལ་སྒོར་རེ་མིན་པི་དེ་རྒྱལ་སྤྱིའི་ཐོག་ལ་ཡ་བརྗེ་པོ་རྒྱག་དེ་འདྲའི་འགྱུར་ལྡོག་དེ་བཏང་མི་ཤེས། དངུལ་ཁང་ཡིན་ནའི་རེད། དཔལ་འབྱོར་སྤྱི་བཏང་འཛུགས་སྐྲུན་བྱེད་སྟངས་ཡིན་ནའི་རེད། ད་གཞུང་གཉེར་དང་སྒེར་གྱི་བར་དུ་ལ་གི་འབྲེལ་བ་ཡིན་ནའི་རེད། དེ་ཚོ་ཚང་མ་ལོག་ལ་ཧ་ལམ་ག་ད་འགྱུར་ལྡོག་གཏང་གི་ཡིན་ཟེར་གསལ་པོ་ལབ་རྒྱུ་དེ་ག་དེ་འགྱུར་ལྡོག་བཏང་ཐུབ་མི་འདུག་ཅེས་མང་པོ་ཅིག་གིས་འདི་བཤད་ཤག་ལགས་སོ། ད་རྒྱ་ནག་གི་རྒྱལ་ཡོངས་མི་དམངས་འཐུས་མི་ཚོགས་ཆེན་མཇུག་སྒྲིལ་མ་ཐག་ཏུ་དེ་རྒྱ་ནག་གི་སྲིད་བློན་ལི་ཁེ་ཆང་གིས་གསར་སྤེལ་ཚོགས་འདུ་ཞིག་ཚོགས་སོང་བ། དེ་གི་སྒང་ནས་ར་ད་ཅིག་དཔལ་འབྱོར་གྱི་བཅོས་སྒྱུར་བཅོས་སྒྱུར་དང་དེ་བཞིན་དུ་དཔལ་འབྱོར་འཕེལ་ཚད་ཀྱི་དམིགས་ཚད་དེ་ལ་སོགས་པ་སྐོར་ནས་ད་མང་པོ་ཅིག་བཤད་སོང་། ད་དེ་མ་ཡིན་པ་ཁོ་རང་གི་གསར་སྤེལ་ཚོགས་འདུའི་སྒང་ནས་ཡང་ཅིག་དམིགས་བསལ་གྱི་དོ་སྣང་བྱ་དགོས་ཡའི་གནད་དོན་ག་འདྲ་ཅིག་བྱུང་། ད་དེ་ཚོ་བ་ཕྱི་རྒྱལ་གསར་འགྱུར་མང་ཆེ་ཅིག་སྒང་ལ་ཡ་ད་དེ་ན་ཁོ་རང་སྐད་ཆ་ད་མང་པོ་བཤད་ཤག་དེ་ལས་ཡིན་ན་ལས་གཅིག་དེ་ཡིན་ན་ད་དེ་རིང་ཁ་སང་ཡིན་ན་ཨ་མི་རི་ཀ་དང་རྒྱ་ནག་འབྲེལ་བ་དེ་ག་འདྲ་ཡོང་གི་མེད་དེ་ད་མི་གང་ག་ལོག་གི་བློ་འཚབ་བྱེད་ཡ་ཆགས་བསྡད་ཡོད་རེད། ཨ་མི་རི་ཀ་ལ་ཡ་སྲིད་འཛིན་ཁྲོམ་བསྐོས་པའི་རྗེས་ལ་ཡིན་ན་རྒྱ་ནག་ལ་ཡ་དང་པོ་དྲག་པོ་བྱེད་ཀྱི་ཡིན་ཟེར་མཁན་དེ་ད་གང་ལྟར་ཅིག་བཤད་ཚུལ་མ་འདྲ་མང་པོ་ཞེ་པོ་ཅིག་དེ་སྔོན་གྱི་ཨ་མི་རི་ཀས་རྒྱ་ནག་ལ་འཛིན་པའི་སྲིད་ཇུས་དེ་ཚོ་དང་མ་འདྲ་རེ་ཞིག་འགྱུར་ལྡོག་གཏང་གི་རེད་ཅེས་མི་མང་པོ་ཅིག་གིས་ད་འདི་གི་དེ་བྱས་བྱས་སེམས་ཁྲལ་བྱེད་ཀྱི་ཡོད་རེད། བྱས་ཙང་ད་རིང་དེ་ལི་ཁེ་ཆང་གིས་ཨ་ནི་གསར་འགོད་ཚོགས་འདུ་དེ་ག་འདི་ཡིན་ན་ཁོ་རང་གིས་དེ་ཤུགས་ཆེན་པོ་ཞེ་དྲག་ལབ་ཤག་རྒྱ་ནག་དང་གང་ལྟར་ཨ་མི་རི་ཀའི་དེ་ལྷག་པར་དུ་ཚོང་འབྲེལ་བ་དེ་ཡིན་ན་དངོས་གནས་ཅིག་ཕར་ཚུར་འགྲན་རྩོད་རེད། ད་འགྲན་རྩོད་དེ་ཡོང་གི་རེད་པ། ད་དམག་འཁྲུག་བཟོ་འདྲ་བརྒྱབ་ནས་ཚོང་གི་ཐོག་ནས་ད། བསྡད་པ་ཡིན་ན་ཨ་ནི་ཕྱོགས་གཉིས་ཆར་ལོག་ལ་གྱོང་ཞེ་པོ་རག་ལྷག་པར་དུ་ཡིན་ན་ཨ་ནི་རྒྱ་ནག་ནང་ལོགས་ཚོང་ལས་བྱེད་མཁན་གྱི་ཨ་མི་རི་ཀའི་བཟོ་ཚོང་ལས་ཁང་དེ་གའི་དེ་ལ་ཡ་གྱོང་ཞེ་པོ་ཅིག་རག་གི་རེད། ཅིག་བྱས། ད་ཡིན་ན་ལས་དེ་ལབ་སྟངས་དེ་ག་ཚོད་རེད་ཅིག་གི་དེའི་བཟོ་འདྲ་ཅིག་རེད་མི་འདུག་ཨ་མི་རི་ཀ་ལ་ཡ་འཇིགས་སྐུལ་བྱས་པའི་བཟོ་འདྲ་རེད་མི་འདུག་ད་དེ་རེ་སྐུལ་ཞུས་པའི་བཟོ་འདྲ་ཅིག་ཨ་མི་རི་ཀའི་ནང་ལོགས་ལ་ཡ་གང་ག་ལོག་ད་རྒྱ་ནག་དང་ཨ་མི་རི་ཀའི་ཚོང་འབྲེལ་དེ་མུ་མཐུད་ཅིག་ད་ལྟ་ནང་བཞིན་བྱས་རྒྱུན་འཁྱོངས་འགྲོ་གི་རེད། ཡག་པོ་བྱུང་ན་ཡག་པོ་ཡོད་རེད་ཟེར་ཅིག་འདིར་ཅིག་གཙོ་བོ་བྱས་བྱས། མཐུན་ལམ་བཙལ་གྱི་འདུག་མཐུན་ལམ་འཚོལ་ཡག་གི་སྤྱིར་བཏང་གི་ག་རེ་ཟེར་བཟང་ཕྱོགས་ཐོག་ནས་བཤད་པའི་བཟོ་འདྲ་ཅིག་འདི་ལ་ཡང་མི་མང་པོ་ཅིག་གིས་དོ་སྣང་བྱས་ཤག་འདི་ནས་གཞན་པ་ཅིག་ག་རེ་འདུག་ཟེར་ན་ད་རིང་གི་ཚོགས་འདུ་འདི་སྒང་ལ་ཡ། ད་སྔ་མོ་ཡིན་ན་ག་དུས་ཡིན་ན་བོད་རང་བཙན་དང་ཤིན་ཅང་རང་བཙན་དང་ཐའེ་ཝན་རང་བཙན་ཟེར་དེ་ཚོ་མང་པོ་ལབ་བསྡད་ཡོད་རེད། ད་དེ་རིང་ཁ་སང་ཡིན་ན་འདས་པའི་ཅིག་ལོ་ཁ་ཤས་ཀྱི་ནང་ལོགས་ལ་ཡ་ད་ ཧོང་ཀོང་ལ་ཡ་ཤང་ཀང་ལ་ཡ་ནི་རྙོག་དྲ་ཆེར་ཆེར་འགྲོ་གི་ཡོད་རེད། ཤང་ཀང་ནང་ལོགས་ལ་ཡ་སྔ་མོ་ཡིན་ན་དམངས་གཙོ་དང་འདི་གཅིག་པོ་བཤད་བསྡད་ཀྱི་ཡོད་རེད། ད་དེ་རིང་ཁ་སང་ཤང་ཀང་ནང་ལོགས་ལ་ཡིན་ན་མི་ཁ་ཅིག་གིས་ད་དངོས་གནས་རྒྱ་ནག་གི་ཁོངས་ལ་བསྡད་ཆོག་མི་འདུག་ཅེས་བཤད་མཁན་དེ་ཡོད་རེད། བྱས་ཙང་ད་རིང་གི་གསར་འགོད་ལྷན་ཚོགས་འདི་སྒང་ལ་ཡ་ཡིན་ན་ལི་ཁེ་ཆང་དམིགས་བསལ་ཡིན་ན་ཨ་ནི་ཧོང་ཀོང་ཤང་ཀང་ནང་ལོགས་ཀྱི་དེ་ག་དེ་ག་ཚོད་རེད་ད། རང་བཙན་རྩོད་ཡ་དེ་ནི་ཁྱོན་ནས་ལམ་ལྷོང་ཡོང་གི་མ་རེད་ཟེར་བྱས་འདི་ག་ཚོད་རེད། མཁྲེགས་པོ་བཤད་ཡ་རེད། འདི་བཤད་པའི་ཟུར་དུ་ད་སྔས་མ་འདི་མི་དམངས་འཐུས་མི་ཚོགས་ཆེན་དང་འདི་ཚོགས་པའི་སྐབས་ལ་ཡིན་ན་སྲིད་བློན་དེ་མཐའ་མ་མཐའ་མ་དེ་ག་དུས་ཡིན་ནའི་ལས་གསར་འགོད་ཚོགས་འདུ་འདི་ཚོགས་རེད། འདི་སྒང་ལ་ཡ་ངས་དྲན་ཡར་བྱས་པ་ཡིན་ན་འདི་སྔོན་ལ་ཝུན་ཅཱ་པའོ་ཡིན་པའི་སྐབས་དང་ཡིན་ན་ད་མ་ད་ལྟ་བོད་ཀྱི་གནས་ཚུལ་འདི་གལ་ཆེན་པོ་འདི་བྱུང་བྱས་ཡིན་ན་གསར་འགོད་ཚོགས་འདུ་འདི་སྒང་ལ་ཡ་བོད་ཀྱི་གནད་དོན་འདི་བཤད་པའི་འདི་གནས་ཚུལ་འདི་མང་པོ་བྱུང་བ་དེ་ལས་ད་རིང་འདི་ནང་ལོགས་ལ་ཡ་དམིགས་བསལ་འདི་ག་གེ་མི་འདུག་བྱུང་མི་འདུག་སོ། ད་དེ་ད་ཐེངས་ཝུན་ཅཱ་པའོ་གི་ད་ཆབ་སྲིད་གྲོས་མོལ་ཚོགས་འདུ་ཟེར་ན་དེ་མར་ཚོགས་འདུ་གཉིས་གྲོལ་མ་ཐག་ཏུ་གསར་སྤེལ་ཚོགས་འདུ་ཚོགས་པ་དེ་ཞིག་རེད། དེ་ནས་ཆབ་སྲིད་གྲོས་མོལ་ཚོགས་འདུའི་ནང་ལ་ད་ཅིག་གོང་དུ་སོང་དུས་ཅིག་ད་མིའི་ནང་གི་མི་སྣ་དེ་ཚོ་ཡོང་སྟངས་ཀྱི་ནས་ཚོང་པ་དང་རྒྱུ་ཆེན་པོ་དང་ད་བོད་ཀྱི་བཤད་ན་ཅིག་བླ་མ་དང་དེ་ལ་སོགས་པ་མང་པོ་ཅིག་ཕེབས་དགོས་སོང་། ཚོགས་འདུ་དེ་ནི་ད་ཐེངས་བརྗོད་བྱ་གཅིག་ཡང་ཅིག་དྲ་ལམ་ལ་སྟངས་འཛིན་བྱ་ཡ་དེ་སྐོར་ནས་ཅིག་བྱུང་སོང་བ། རེད་རེད། ད་ད་རིང་འདི་ནང་ལོགས་ལ་ཡ་གཅིག་གི་དངོས་གནས་ཀྱི་གཅིག་ག་ཚོད་རེད། གཅིག་གི་མིའི་འཚོ་བ་དང་སོགས་རེད། ག་ཚོད་རྒྱ་ནག་གི་དངོས་གནས་ཀྱི་གནད་དོན་དང་མི་མང་གི་འཚོ་བ་དང་འདོད་པ་དང་འབྲེལ་བ་ཡོད་པའི་གནས་ཚུལ་རེད། ད་གཅིག་ཡ་ཞུ་གཉེར་གྱི་ཧ་ལམ་གཅིག་གྲངས་ཀར་བརྩིས་པ་ནི་གསུམ་བཞི་ཞིག་ལས་མེད་པ་ནི་ད་འདི་གཅིག་དངོས་གནས་འབྲེལ་བ་ཡོད་རྒྱུ་ཅིག་བྱ། དེ་ཡིན་ན་རྒྱ་ནག་གི་ཆབ་སྲིད་གྲོས་ཚོགས་ཀྱི་ཚོགས་ག་རེ་ཀྲུའུ་ཞི་གཞོན་པ་ཨ་ནི་རྒྱ་ནག་གང་ད་མ་ཚང་མི་ཚང་མས་ཤེས་ཀྱི་ཡོད་རེད། དམར་ཤོག་ད་དབང་དུ་གང་ག་ཟིན་བསྡད་ཡོད་རེད། ཡིན་ནའི་དམར་ཤོག་གཅིག་པོ་མེད། དེ་མ་ཡིན་པའི་ཡིན་ན་སྲིད་དོན་ཚོགས་པ་བརྒྱད་ཡོད་ཟེར་ཞིག་ཟེར་གྱི་ཡོད་རེད། བྱས་ཙང་དེའི་ནང་ལོགས་ཀྱི་སྲིད་དོན་ཚོགས་པ་གཅིག་ཡིན་ན་མིན་ཅིང་ཟེར་མཁན་ཅིག་ཡོད་རེད། འདིའི་ཁོ་ཚོའི་འགོ་ཁྲིད་གཙོ་བོ་ཡིན་པའི་ཡང་ད་ཆབ་སྲིད་གྲོས་ཚོགས་ཀྲུའུ་ཞི་གཞོན་པ་ཟེར་ཞིག་ད་ཐོབ་པ་རེད། ཁོ་རང་གི་ལོ་ཧྥུ་ཧེ་ཟེར་མཁན་དེ། ཁོ་རང་གི་འདི་ནང་ལོགས་ལ་ཡ་བསམ་འཆར་ཞིག་བཏོན་ཤག་བསམ་འཆར་དེ་ཡིག་ཐོག་རང་གི་འདི་ནང་ཟེར་ཡ་བྱས་པ་ཡིན་ན་ཨ་ནི་རྒྱ་ནག་དེ་རིང་ཁ་སང་ད་དྲ་ལམ་ལ་ཡ་ལྷག་པར་དུ་ཕྱི་རྒྱལ་གྱི་དྲ་ལམ་ལ་ཡ་དམ་དྲག་ཞེ་པོ་བྱས་པ་དེ་ཡིན་ན་རྒྱ་ནག་གི་ཨ་ནི་ད་དཔལ་འབྱོར་དང་ཨ་ནི་ཞིབ་འཇུག་བྱེད་མཁན་དང་ཚོང་ལས་བྱེད་མཁན་དེ་ཚོ་དཀའ་ངལ་ཞེ་པོ་ཅིག་བཟོ་གི་འདུག་ཁོ་རང་གི་དཔེ་མཚོན་དེ་མང་པོ་ཞེ་པོ་ཅིག་དྲངས་ཤག་ད་བ་ལ་ཡ་མི་ཁ་ཤས་ཡིན་ན་ཅིག་མཉམ་འབྲེལ་རྒྱལ་ཚོགས་ཀྱི་ད་བ་གི་འདི་དྲ་ལམ་ཕྱེ་དགོས་བྱུང་ནས་ལས་པའི་སྐར་མ་20་དེ་སྒུག་དགོས་ཀྱི་འདུག་མི་ཞིབ་འཇུག་བྱེད་མཁན་དེ་ད་ཁ་ཤས་ཧོང་ཀོང་ཕྱིན་ཉི་མ་གཅིག་ཕ་གིར་ཕྱིན་ཨ་ནི་དེ་གའི་དྲ་ལམ་དེ་ཕྱི་རྒྱལ་དེ་བལྟས་ཨ་ནི་ཚུར་ཡོང་དགོས་ཡ་འདི་ད་གང་ལྟར་རྒྱ་ནག་དཔལ་འབྱོར་ཡར་རྒྱས་ཕྱིན་སྤྱི་ཚོགས་ཡར་རྒྱས་འགྲོ་དགོས་ན་འདི་འདྲས་བྱས་ནས་ཡོང་མ་རེད། ད་ཆབ་སྲིད་ད་ཁོ་རང་གི་ལབ་བཞག་ཆབ་སྲིད་ཀྱི་ད་འབྲེལ་བ་ཡོད་པ་དེ་དམ་དྲག་བྱས་ཏེ་འགྲིག་པ་རེད། ད་ཡིན་ནའི་ལས་པའི་དམ་དྲག་བྱེད་ས་དེ་ཆེ་དྲགས་ཤག་ཟེར་བྱས་ཁོ་རང་གི་བསམ་འཆར་བཏོན་ཤག་ད་ཡིན་ནའི་ལས་ག་ཚོད་རེད། ཡ་མཚན་དགོས་པ་ཅིག་ལ་ཁོ་རང་གི་བསམ་འཆར་བཏོན་པ་དེ་སང་ཉིན་ད་བ་ལ་དྲ་ལམ་སྒང་ཁྱབ་པ་དང་ལམ་སང་དྲ་ལམ་སྒང་གང་བསུབ་བྱས་བཞག་བཞག་བྱས་ཙང་ད་དེ་པེ་ཅིན་ཁོ་རང་བསམ་འཆར་དེ་ནུས་པ་ཐོན་གྱི་མེད་པ་དེ་རྦད་དེ་ཧ་ལམ་གསལ་པོར་ཕྱིན་ཟེར་རེད། ཆབ་སྲིད་གྲོས་མོལ་ཚོགས་འདུ་གི་ཚོགས་མི་ཞིག་ཡིན་ན་ར་ད་བསམ་འཆར་དེ་འགྲོ་ས་ཅིག་རང་མི་འདུག་ཀྲུའུ་ཞི་གཞོན་པ་ཅིག་གིས་ལབ་ནས་ལས་དེ་གང་ལྟར་ད་གཞུང་གི་ལྟ་བ་དང་མ་མཐུན་ན་འགྲོ་ས་ཡོད་མ་རེད་ག་ད། ལགས་སོ། ད་ག་ནང་བཞིན་དུ་བོད་རང་སྐྱོང་ལྗོངས་ཀྱི་ད་འཐུས་མི་མང་པོ་ཞིག་ད་ཐེངས་ད་རྒྱལ་ཡོངས་མི་དམངས་འཐུས་མི་ཚོགས་ཆེན་འདི་གཉིས་ཆ་ལ་ཞུགས་ཡོད་རེད། དམིགས་བསལ་གྱི་ད་བོད་རང་སྐྱོང་ལྗོངས་ཀྱི་འགོ་ཁྲིད་ཁག་ཅིག་གིས་ད་པེ་ཅིན་ནས་ད་རུང་ལོགས་སུ་གསར་སྤེལ་ཚོགས་འདུ་ཚོགས་པ་དང་དེ་དང་འབྲེལ་ནས་ཡང་ཅིག་ད་བོད་ཀྱི་འགོ་ཁྲིད་ཆེ་གྲས་ལ་ལ་ཡང་ཅིག་ལོགས་སུ་ཅིག་བཅར་འདྲི་བྱེད་ཡ་གི་དེ་འདྲ་ཅིག་དེ་ནང་གི་ནང་དོན་གཙོ་བོ་དེ་ག་རེ་ཅིག་ རེད། ད་གསར་འགོད་ཚོགས་འདུ་དེ་ད་ལོ་ལྟར་རེ་བཞིན་བོད་རང་སྐྱོང་ལྗོངས་འདི་ག་ཅིག་བྱེད་བཅུག་ལྷག་པར་དུ་ཕྱི་རྒྱལ་གསར་འགོད་པ་དེ་ག་ཅིག་བསྟན་བཅུག་ག་རེ་ཟེར་ན་བོད་ཀྱི་གནད་དོན་དེ་རྒྱལ་སྤྱིའི་ཐོག་ལ་དོ་སྣང་ཆེན་པོ་ཞེ་པོ་ཅིག་ཡིན་ཙང་དེའི་ཐོག་ལ་ཡ་ད་གང་ལྟར་གསར་པ་འདི་ག་གེ་མི་འདུག་སྐྱབས་མགོན་རིན་པོ་ཆེ་གི་མཚན་ཐོག་ལ་ཡ་གཅིག་གི་ག་ཚོད་རེད་མཚན་སྨད་རེ་ཞུས། ཨ་ནི་ཏཱ་ལའི་ལོག་སྤྱོད་ཤོག་ཁག་ཅིག་བྱས་ས་རེད། དོ་བར་ཕྱི་རྒྱལ་གསར་འགོད་འདི་སྒང་ལ་ཡ་རྦད་རྒྱལ་བ་རིན་པོ་ཆེ་ལ་ཡ་རྦད་ལངས་ཕྱོགས་མཁྲེགས་པོ་ཞེ་པོ་ཅིག་འཛིན་ཤག་ཅེས་འདུག་ཡིན་ན་ངས་ཏོག་ཙམ་བལྟས་པས་ཁོང་ཚོ་བརྩི་འཇོག་དེ་ཚོ་འདི་ད་མཁྲེགས་པོ་སྔས་མ་ནས་འཛིན་བསྡད་ཡོད་ར། ད་རིང་དམིགས་བསལ་གང་ཡང་མ་རེད། ཁོང་ཚོ་བཤད་དེ་གསར་པ་འདི་ག་གེ་མི་འདུག་ད་ཡིན་ནའང་འདི་ཁྱེད་རང་གསུང་ཡ་དེ་ཡང་འདི་བོད་རང་སྐྱོང་ལྗོངས་ཀྱི་ད་ཕ་གི་ཀྲུའུ་ཞི་བཟོ་རེད་ད། རེད། བོད་རང་སྐྱོང་ལྗོངས་ཀྱི་ད་ཁོ་རང་སྤྱི་ཁྱབ་ཕྱི་དྲིལ་ལ་ཡ་ནི་རེན་མིང་ཝང་ཟེར་མཁན་དེ་ད་མི་དམངས་ཉིན་རེའི་ཚགས་པར་གྱི་གཞུང་འབྲེལ་གྱི་ད་ཚགས་པར་ཆེ་ཤོས་དེ་རེད། དེའི་དྲ་ལམ་གྱི་བཅར་འདྲི་ཞུ་རྒྱུ་དང་། ད་བཅར་འདྲི་དེ་ད་ཁོ་རང་གིས་བཤད་པ་དེ་གི་བདེན་པ་ཡིན་མིན་དང་གཅིག་གི་འགྲིག་པ་ཡིན་དང་ནོར་བ་ཡིན་དང་བོད་པ་ཕན་གྱི་ཡོད་དང་གནོད་ཀྱི་ཡོད་དང་འོ་མེད་རྒྱ་ནག་གཞུང་ཕན་གྱི་ཡོད་དེ་བཅས་མ་བཤད་བྱས་འདི་འདྲ་བཅས་མ་བསྡད་པ་ཡིན་ན་ད་གཅིག་གི་ད་ལྟ་བར་དུ་བོད་པའི་འགོ་ཁྲིད་འདི་འདྲས་ཀྱི་འདི་གཅིག་གི་བརྙན་འཕྲིན་ཐོག་ལ་ཡང་བཅར་འདྲི་འདི་ཞུས་པ་དང་འདི་འདྲས་དང་ལེན་བྱས་པ་དང་གཞན་པ་དེ་ཚོ་དང་བསྡུར་བ་ཡིན་ན། ཁོ་རང་གིས་བཤད་པའི་འདི་ནང་ལོགས་ལ་ཡང་ག་ཚོད་རེ་གཅིག་ཉན་ཡག་རེ་ཞེ་དྲག་འདུག་ནང་དོན་རེ་ཞེ་དྲག་འདུག་ད་ནང་དོན་དེ་ཚོ་ཡང་མོས་མཐུན་བྱས་མེད་ས་གནས་ཚུལ་ལོགས་ཀ་རེད་པ། ད་སྔས་མ་དེ་ཚོ་མང་ཆེ་ཡིན་ན་སྤྱིར་བཏང་གི་བོད་པའི་འགོ་ཁྲིད་ཚོ་ལ་ཡང་བཀའ་འདྲི་ཞུ་རྒྱུ་དེ་ཚོ་མང་ཆེ་རེ་གཅིག་གི་ཆབ་སྲིད་ཀྱི་འབོད་ཚིག་དང་ཆབ་སྲིད་ཀྱི་ཚིག་འབྲུ་དང་འདི་འདྲ་རེ་ཅིག་མང་པོ་ཞིག་བསྒྲིགས་བྱས་བཤད་མི་ཤེས། དངོས་ཡོད་ཀྱི་གནས་ཚུལ་དང་འགལ་མི་འདུག་ཨ། ད་དེ་རིང་འདི་དངོས་གནས་ཕྱི་དྲིལ་ལགས་ཟེར་མཁན་དེ་ཁོ་རང་ཅིག་ དངོས་གནས་གནས་ཚུལ་དོན་དག་རེ་ཡིན་རྒྱུ་རེ་བཤད་ཤག་བྱས་ཙང་འདི་ཡང་ངས་དམིགས་བསལ་རེ་མཐོང་རྒྱུ་མ་ཚང་ངས། སྔས་མ་ནས་འདི་བསམ་གྱི་ཡོད། ག་རེ་ཟེར་ན་ད་ཕྱི་དྲིལ་ལགས་སུ་དེར་ཅིག་ཁོ་རང་ག་རེ་ཡིན་ནའི་མིན་ནའི་འཇོན་པོ་ཞེ་པོ་ཅིག་འདུག་ད་གང་ལྟར་སུའི་ཆེད་བྱེད་ཀྱི་ཡིན་ནའི་མ་ཤེས་པས་བྱས། བྱས་ཙང་ག་ད་བོད་རང་སྐྱོང་ལྗོངས་ཀྱི་ཡང་ད་དེ་ཀྲུའུ་ཞི་ཟེར་མཁན་དེ་ལས་བྱེད་མཁན་དེ་སྔ་མོ་ང་ཕོད་ནས་འགོ་བཙུགས་བྱས་ད་ལྟ་བར་དུ་གང་ལྟར་བྱེད་མཁན་དེ་ག་དེ་ང་ཚོ་སྤྱིར་བཏང་གི་ཕྱིའི་འདི་ལྟ་མཁན་དེ་ཚོ་བལྟས་པ་ཡིན་ན་གང་ལྟར་ད་གོ་གནས་དེ་ལ་དབང་ཆ་ཅིག་ཡོད་མ་རེད་ཅེས་བསམ་གྱི་ཡོད་རེད་བ། རེད། ད་དངོས་གནས་དབང་ཆ་ག་ཚད་ཡོད་མེད་ད་རིང་ང་ཚོ་བྱས་ན་ག་ལེ་ག་ལེ་མཐོང་གི་རེད་བསམ་གྱི་འདུག་ག་རེ་ཟེར་ན་ཕྱི་དྲིལ་ལགས་ཟེར་མཁན་ཁོ་རང་ལས་ཀ་བྱེད་མཁན་མི་ཅིག་རེད་འདུག་ཨ། རེད། བྱས་ཙང་ཁོ་རང་གི་ལས་ཀ་ག་ཚད་བྱས་འདུག་ད་ད་རིང་འདི་ཚོད་ལྟ་བྱས་བྱས་རེད་བསམ་གྱི་འདུག་རེད་ལགས་སོ། སྲིད་དང་ཟླ་གཅིག་སོང་བ་ནང་བཞིན་དུ་ད་ཐེངས་ཀྱི་འདི་ཚོ་ཚང་མ་ཅིག་ཕྱི་རྒྱལ་གྱི་གསར་འགྱུར་བརྒྱུད་ལམ་ལ་སྟོན་ཡ་དེ་གལ་ཆེན་པོ་ཅིག་བསྟན་གྱི་ཡོད་ཡ་དེ། ད་ཐེངས་ཚོགས་འདུའི་སྐབས་ལ་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་སོང་ནས་ཅིག་ཤིན་ཅང་གི་འཐུས་མི་དང་། རེད། ཡང་བོད་པ་གི་འཐུས་མི་དང་མཉམ་དུ་བསྡད་ནས་ཅིག་ད་སྐྱིད་པོ་བཏང་གི་ཡོད་ཟེར་ན་འདྲ་གི་ཅིག་ད་བསམ་ཚུལ་བརྗེ་པོ་རྒྱག་གི་ཡོད་ལབ་ན་གི་ཅིག་བརྙན་པར་ཡང་མང་པོ་ཞིག་བསྟན་འདུག་ཡང་དེ་དང་ལྷན་དུ་ད་རྒྱ་ནག་རང་གི་ངོས་འཛིན་བྱེད་ནོ་གི་ད་པཎ་ཆེན་ཁོ་རང་གི་ད་ཐེངས་གི་ད་རྒྱལ་ཡོངས་ད་ཆབ་སྲིད་གྲོས་མོལ་ཚོགས་འདུ་གི་སྟེང་ང་ད་གསར་འགྱུར་བརྒྱུད་ལམ་ཁང་དུ་ན་ཐེངས་དང་པོ་གསུང་བཤད་གནང་རེད་ཟེར་ནས་གསུང་བཤད་གནང་ཡ་དེ་ཡང་དྲ་ལམ་ན་མང་པོ་ཞིག་འགྲོ་གི་འདུག་ད་ཁོ་རང་གི་དེ་ག་རེ་ཞིག་མཚོན་གི་འདུག་ཨོ་ད་དེ་ངས་དེ་ཁོ་རང་གི་འདི་གཏམ་བཤད་གནང་བ་ང་ནི་འདུག་སེ་མཐོང་བ་དང་པོ་ཡིན་རོ། བྱས་ཙང་དང་པོ་བར་ཆད་དེ་ད་མི་རྒྱ་སྐད་དེ་ཚོ་ནི་ཡག་པོ་ཞེ་པོ་རྒྱག་གི་འདུག་དངོས་གནས་ཡག་པོ་ཞེ་པོ་སྐྱོན་གི་འདུག་ད་ནང་དོན་དེ་ཧོབ་ཏེ་ཁར་ཉན་ན་ཅིག་གི་དངོས་གནས་དགོན་པ་དེ་ཚོ་དང་ད་མང་ཆེ་ཆོས་ལུགས་སྐོར་བཤད་དང་དགོན་པ་དང་དེ་དངོས་གནས་འབྲེལ་བ་ཡོད་པའི་བཟོ་དེ་རིང་ཁ་སང་ད་བར་ཅིག་བླ་མ་འཛོལ་མི་འདུག་ཟེར་ནས་ད་ཨ་ལས་ཅིག་ད་བར་དྲ་ལམ་ཐོག་ལ་ཡང་ཁོ་རང་འཛོལ་མི་རེད་ཟེར་ནས་དེ་ལབ་བཞག་ད་དེ་ཚོ་ཡིན་ནའི་མིན་ནའི་ཨ་ནི་ཅིག་གི་ཧོབ་ཏེ་ཁར་བལྟས་ན་ཅིག་གི་འབྲེལ་བ་ཡོད་པའི་བཟོ་ཅིག་གྲྭ་པ་ཅིག་གི་ཚུལ་ཁྲིམས་ཡག་པོ་ཅིག་བསྡམས་འདུག་མི་འདུག་ཟེར་ནས་འདི་གསུམ་དེ་འདུག་ད་ཡིན་ན་བསམ་བློ་ཡག་པོ་ཅིག་བཏང་པ་ཡིན་ན། དངོས་གནས་དེ་རིང་ཁ་སང་བོད་ཀྱི་དགོན་པ་ལ་ཡང་འཕྲད་པའི་དཀའ་ངལ་ཆེ་ཤོས་དེ་ཚོ་ཡིན་ན་ད་ཅིག་བསླབ་པ་སློབ་གཉེར་དེ་ཚོ་ཡག་པོ་ཅིག་དགོན་པ་ཆེ་དེ་ཚོ་མང་པོ་ཅིག་ལ་ཡོང་གི་ཡོད་མ་རེད། ད་མ་ཡོང་ཡ་རྒྱུ་མཚན་དེ་བོད་རྒྱ་ནག་གཞུང་གིས་དཔེ་དམ་དྲག་ཆེ་ཐག་ཆོད་བྱས་བསླབ་པ་སློབ་གཉེར་བྱེད་ཐུབ་མཁན་གྱི་ཨ་ནི་དགེ་འདུན་པ་དེ་ཚོ་ཡིན་ན་ད་མ་ཅིག་གི་གཞོན་པ་ཚོ་སློབ་ཡག་གི་གོ་སྐབས་དང་དེ་འདྲའི་ཆ་རྐྱེན་སྐོར་སྤྲད་གི་ཡོད་མ་རེད། བྱེད་སྐོར་བཅུག་གི་ཡོད་མ་རེད། ད་ཏིག་ངས་བྱས་ན་དཀའ་ངལ་ཆེ་ཤོས་དེ་ད་བོད་ཀྱི་དགོན་པ་དེ་གའི་མུ་མཐུད་ཅིག་གི་ཤི་གསོན་ལྟ་བུའི་གང་ལྟར་དཀའ་ངལ་ཆེ་ཤོས་དེ་རེད། འདི་ཚོས་ད་དངོས་གནས་ལ་ཕའི་དགོན་པ་ལ་འཕྲད་པའི་དཀའ་ངལ་ཅིག་ཡོད་རེད་པ། རེད། ད་ག་སོ་རེད་ཅིག་དཀའ་ངལ་ད་མང་པོ་ཅིག་ཡོད་རེད། དཀའ་ངལ་ནང་ནས་དཀའ་ངལ་ཆུང་ཙག་དང་འདི་ཚོ་གང་ག་བཤད་བསྡད་དེ་དངོས་གནས་ཀྱི་དེང་གི་དཀའ་ངལ་རྩ་བ་ཐུག་སྟེ་ད་དེ་སྲིད་ཇུས་དང་གཅིག་པུ་ག་སོ་རེད་འབྲེལ་བ་ཡོད་པ་སོང་ཙང་འདི་ཚོ་ཅིག་བཤད་མེད་པས་སོ། རེད། ད་ཐེངས་ཁོ་རང་གི་གསུང་བཤད་ཀྱི་ནང་ད་ཅིག་དགོན་པ་དེ་ཚོ་ཅིག་བེ་ཤ་བཟོ་ཡ་གི་ད་ཤིང་སྡོང་ལྟ་བུ་བཟོ་གི་འདུག་རུང་དེ་ལབ་གི་འདུག་ད་མེད་དེ་ཚོ་བདེན་པ་རེད། ད་ཡིན་ན་ལས། དགོན་པའི་དཀའ་ངལ་ཆེ་ཤོས་འདི་མ་རེད་པ། རེད། ད་ཡིན་ན་རེད། ད་ཁོ་རང་གི་ད་ཅིག་གསལ་བོ་ཟིག་བྱས་ནས་ཅིག་ད་ག་རེ་ད་ཕྱི་རྒྱལ་གྱི་ལྟ་སྐོར་བ་ན་རྒྱ་ནག་གི་ལྟ་སྐོར་བ་མང་པོ་འགྲོ་ས་ཅིག་ནས་ཡང་ཅིག་དགོན་པ་དེ་ཡང་ཅིག་པེ་ཤ་བཟོ་ཡ་གི་ཐབས་ཤེས་འཐེན། ཡང་དཔེར་ན་ཅིག་ཆོས་མཆོད་པ་དེ་ཚོ་ཡོང་ན་ཡང་ཅིག་པེ་ཤ་བཟོ་ཆོག་ཅན་དེ་འཐེན་ཡོད་མ་གཏོགས་ཅིག་ད་དགེ་འདུན་པ་ཡིན་ན་ཆོག་ད་བཙུན་མ་ཡིན་ན་ཆོག་ཁོ་རང་ཚོ་གི་ཅིག་སྤུས་ཀ་དེ་ཚོད་འཛིན་བྱས་ཡ་དེའི་སྒང་ལ་རྒྱ་ནག་གཞུང་གི་ཁྱོན་ནས་ལག་པ་མ་འཆང་བ་ཅིག་བསམ་འཆར་འདྲ་བོ་ཅིག་བཤད་མཁན་འདྲ་བོ་ཞིག་མི་འདུག་རེད། ད་བསམ་འཆར་འདྲ་བོ་ཅིག་ད་འདུག་དེ་ལས་ཡིན་ནའི་ངས་ད་གིན་ཞུ་ཡ་དེ་རེད། སྤུས་ཀ་ཡག་པོ་མ་ཡོང་ཡ་དེ་ཡིན་ན། ཡུལ་སྐོར་སྤྲོ་འཆམ་མང་པོ་ཡོང་བ་དེ་རྒྱུ་མཚན་ཆུང་ངུ་དེ་རེད་བ། རྒྱུ་མཚན་ཆེ་དེ་ག་རེ་ཟེར་ན་གཞུང་གི་ཕའི་དམ་དྲག་བྱས་བྱས་བསླབ་པ་སློབ་གཉེར་བྱེད་བཅུག་གི་ཡོད་མ་རེད་བ། རེད། དེ་བཤད་མི་འདུག་ད་གང་ལྟར་ག་ཚོད་རེད་ཅིག་གནད་རེ་ཁེལ་མེད་པའི་བཟོ་འདྲ་འདུག་རེད། ད་མཐའ་མ་དེ་དེ་ད་ཟླ་བ་10་པ་ནང་ཅིག་བྱས་ན་ཅིག་རྒྱ་ནག་གི་ད་དམར་ཤོག་ཚོགས་པ་ཚོགས་ཆེན་ཁོ་རང་ཚོགས་ཀྱི་ཡོད་ཙང་ད་དེ་འདྲ་གི་སྐབས་དེ་ལ་ཅིག་རྒྱ་ནག་གི་ད་གཞུག་གི་ད་ལོ་5་གི་རིང་གི་ད་འགོ་ཁྲིད་ད་དེའི་སྒང་ལ་ཡང་ཅིག་ད་ད་ཐེངས་ཀྱི་ཚོགས་ཆེན་འདི་གི་གཉིས་སྐབས་ད་ཅིག་ག་རེ་ད་ཅིག་སྔོན་བརྡ་འདྲ་བོ་ག་རེ་ཅིག་བཏང་བ་ན་མི་སུ་སླེབས་ཀྱི་ཡོད་ན་མི་སུ་འགྲོ་ཡོད་ན་དེ་འདྲ་ག་ནས་བསམ་ཚུལ་འདྲ་བོ་ག་རེ་ཡོང་གི་ཡོད་ན། ད་དེ་འདྲ་ད་ག་ཚོད་རེད། ད་འདོད་པ་ལ་ཡ་ལྷག་པར་དུ་ཧོང་ཀོང་དང་ཐའེ་ཝན་དང་དེ་ཚོའི་ཚགས་པར་དང་ད་འདོད་པ་ལ་ཡ་ཕྱི་རྒྱལ་ལ་ཡོད་པའི་རྒྱ་ཡིག་གི་འདི་ག་ཚོད་རེད་དྲ་ལམ་དང་དེ་ཚོའི་སྒང་ལ་ད་ཞེ་པོ་ཅིག་ད་ཚོད་དཔག་བྱེད་མཁན་ད་མང་པོ་ཞེ་པོ་ཅིག་འདུག་རེད་བ། ད་ཡིན་ན་ལས་ངས་བྱས་ན་ཚོད་དཔག་དེ་ཚོ་གང་ག་ཚོད་དཔག་རང་རེད་མི་ཤེས། ངས་བྱས་ན་འདི་གི་ད་རིང་གི་ཚོགས་འདུ་འདི་ནས་བལྟས་བྱས་ཡིན་ན་འོ་འདི་ཡར་སླེབས་པ་འདི་མར་སླེབས་པ་ཟེར་མཁན་དེ་ད་ཅིག་གསལ་པོར་བྱས་ཏེ་དངོས་གནས་བྱས་ན་ཕལ་ཆེར་སུ་གང་ཅིག་ལ་ཡ་གལ་ཅིག་ཁུངས་ལྡན་གྱི་འདི་ག་གེ་བཤད་ཡ་ཡོད་ས་མ་རེད་བསམ་གྱི་འདུག་ད་མང་པོ་ཅིག་གིས་ཡིན་ན་ད་རིང་འདི་ཝང་ཆི་ཧྲན་ད་ཞི་ཅིན་ཕིང་གི་ཡོད་ན་མེད་ན་ཅིག་རེད་བ། དེ་ཁོ་རང་གི་གཏམ་བཤད་བྱས་པ་དེ་ཚོ་ལ་ཡ་ཤུགས་ཆེན་པོ་བྱས། ད་ཁོ་རང་ལོ་ཡ་ཆེན་པོ་རེད། དངོས་གནས་བྱས་ན་རྒན་ཡོལ་འགྲོ་དགོས་སྐོར་དེ་རེད། ཁོ་རང་འདི་སྐད་ཆ་བཤད་སྟངས་དང་དེ་ཚོ་བལྟས་ན། ད་དུང་མུ་མཐུད་བསྡད་བྱས་ཡིན་ན་ཆབ་སྲིད་རྒྱུན་ལས་བྱས་བྱས་བསྡད་མི་ངེས་ཟེར་མཁན་འདི་དང་། དེ་ནས་གཞན་པ་གཅིག་གིས་ག་རེ་འདུག་ཟེར་ན་མི་མང་པོ་གཅིག་གིས་ད་རིང་དཔེ་ཅིག་བྱས་ན་ད་གིན་ང་ཚོ་ད་ལི་ཁེ་ཆང་གི་ག་ཚོད་གསར་འགོད་ཚོགས་འདུ་དེ་ག་རེ་དེའི་སྐོར་མང་པོ་བཤད་པ་རེད། ལི་ཁེ་ཆང་ཁོ་རང་ལོ་ཆུང་ཆུང་བྱས་བྱས་དངོས་གནས་བྱས་ན་ཞི་ཅིན་ཕིང་དང་ལི་ཁེ་ཆང་མུ་མཐུད་བྱས་ཡིན་ན་ཆབ་སྲིད་རྒྱུན་ལས་ནང་བསྡད་ཡ་རེད། གཞན་པ་དེ་གང་ག་ལོ་ད་རྒན་ཡོལ་འགྲོ་དགོས་སྐོར་དེ་ལས་ ཁ་ཅིག་ཟེར་ན་གཅིག་བྱས་ན་ད་རིང་འདི་ལི་ཁེ་ཆང་གི་ཡིན་ན་ཨ་ནི་གསར་འགོད་ཀྱི་ཚོགས་འདུ་མཐའ་མ་དེ་ཕལ་ཆེར་ཆགས་མདོག་ཁ་པོ་རེད། ལི་ཁེ་ཆང་བསྡད་ཐུབ་ཀྱི་མ་རེད་ཟེར་མཁན་གསུམ་དེ་ད་དེ་འདྲས་མང་པོ་བཤད་ཀྱི་འདུག་དེ་ལས་ངས་བྱས་ན་དེ་གས་དེ་བཤད་མཁན་གྱི་ཁ་སོ་རེ་ཅིག་གི་རྩོམ་དང་གསར་འགྱུར་བཀོད་མགྱོགས་དང་འདི་ཚོ་ལ་ཡ་ཅིག་མ་ཞིབ་ཚགས་པོ་རེ་བལྟས་པ་ཡིན་ན་གང་ག་ལོག་གི་ཅིག་ཚོད་དཔག་བྱེད་མགྱོགས་མི་ཤེས། དངོས་གནས་ཀྱི་ད་ག་གེ་ཨ་ཡོད་བསམ་གྱི་འདུག་ད་ཡིན་ན་ལས་གར་གསལ་པོ་གར་འདུག་ཟེར་ན་ད་དངོས་གནས་འདས་པའི་ཕལ་ཆེར་ལོ་30་ནང་བྱུང་མྱོང་མེད་པའི་རྣམ་པ་གསར་པ་ག་ཚོད་དངོས་གནས་ཞི་ཅིན་ཕིང་གི་དབང་ཐང་དེ་ཆེན་པོ་ཞེ་པོ་ཅིག་ཡོད་པ་དེ་ཡིན་ན་རྦད་དེ་ད་རིང་ཚོགས་འདུ་དེའི་ཚོགས་སྟངས་དང་སྐད་ཆའི་འགྲོ་སྟངས་དང་འཁོར་ནས་གང་ག་ནས་རྦད་དེ་ད་དབང་གང་ག་ཞི་ཅིན་ཕིང་ལག་པ་ཡོད་པ་དེ་གསལ་པོ་རེད་ཤག་ལགས་སོ། ཐུགས་རྗེ་ཆེ། ང་ཚོས་གོང་དུ་བཅར་འདྲི་ཞུ་ས་ན་ཚེ་བརྟན་དབང་ཕྱུག་ལགས་ཡིན། ཚེ་བརྟན་དབང་ཕྱུག་ལགས་ཐུགས་རྗེ་ཆེ་ཞུ་ནི་ཡིན། ཐུགས་རྗེ་ཆེ། ད་དེ་བཞིན་ད་བདུན་ཕྲག་རྗེས་མ་གི་གཟའ་ལྷག་པའི་ཉིན་གྱི་ཀུན་གླེང་གི་ལས་རིམ་གྱི་ནང་དུ། རྒྱལ་སྤྱིའི་ནང་ཡུལ་སྲིད་ཇུས་ལ་འགྱུར་བ་འགྲོ་བཞིན་པ་དང་བཙན་བྱོལ་བོད་མིའི་འགྱུར་འགྲོས་བཅས་ལ་གཞིགས་ཏེ། བོད་དོན་ལས་འགུལ་ལ་གདོང་ལེན་དང་གོ་སྐབས་གང་འདྲ་ཞིག་ཡོད་མེད་དང་། ད་ཡོད་ཐབས་ཇུས་ལ་བསྐྱར་ཞིབ་བྱེད་དགོས་མིན་སོགས་ཀྱི་ཐད་ནས་བགྲོ་གླེང་ཞུ་རྒྱུ་ཡིན་པས། ང་རང་ཚོ་ཉན་མཁན་རྣམ་པ་དང་ལྟ་མཁན་ཚང་མ་གིས་དུས་ཚོད་ལྟར་གཟིགས་པར་ཞུ། ཐུགས་རྗེ་ཆེ།